ད་ག་བརྐོས། ད་དེ་རིང་ཁ་སང་ཁོས་གཞུང་གི་ལས་ཀ་ལས་གོ་འདི་ཧ་ཀ་ཐེ་སི་པོ་དང་། དེའི་སྐབས་དེ་ཏག་ཏག་ཆུ་སྐམ་སོང་ནི། རྩྭ་ཐང་ཅི་བྱས་ལོག་སོང་ནི། ཡ་མཚན་གྱི་གྲུབ་འབྲས་ཆེན་པོ་ཡིན་ཟེར་གོ་ནི། དེ་ན་ལོ་40་གི་རྗེས་ནས་བལྟས་དུས་ན། རྩྭ་ས་འདི་སྐམ་སོང་ནི། དེ་བྱེ་མ་ལོག་གི་རྒྱུ་རྐྱེན་གཙོ་བོ་ལོག་སོང་ནི། ཆུ་ཟེར་རྒྱུ་འདི་ཡ་མཚན་ར་གལ་ཆེན་པོ་ཡིན་ནི། ངས་ཁྱེད་ཅག་ཅིག་བཤད་ཨ། ཚེ་རིང་རྣམ་དྲུག་ཟེར་གྱི་དེ་མི་རི་མོ་ཨེ་རིག་ཐལ། ཆི་ཟིག་རེད། ཆི་ཟིག་ཡོད་གི། ལྕགས་ཚེ་རིང་། དེ་གི། དེ་གི། མི་ཚེ་རིང་། དེ་གི། རི་དྭགས། དེ་གི། ཤིང་ཚེ་རིང་། ཨོ་ཡ། ཁྱེད་ཅག་གོ་རིམ་ཅིག་ལྟོས་ཨ། ང་དཔེ་ཆ་མང་པོ་བལྟས་ནས། འཛམ་བུ་གླིང་གི་ཁོར་ཡུག་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་དེ་ཤེས་གོ་གོ་གོ། ང་ཆི་ཟིག་ན་ཧ་མི་གོ། གང་ཤེས་གོ་དེ་ཧ་མི་གོ། མཚམས་མཚམས་སུ་ནགས་ཚལ་རེད། མཚམས་མཚམས་སུ་རི་དྭགས་རེད། མཚམས་མཚམས་སུ་གཅན་གཟན་རེད། ཧ་མི་གོ། ཡིན་ན་འུ་རང་གི་ཆི་ཟིག་ཤེས་གོ་གི་ཟིག་ཚེ་རིང་རྣམ་དྲུག་གི་ཁོར་ཡུག་སྲུང་སྐྱོབ་ཤེས་གོ་ནི་ར། ཁྱོད་ལྟོས་ག་རྒྱབ་ལྟོས་ཨ། ཨ་ཆོས་ཆི་ཟིག་ཤེས་གོ་གི་ཟིག་གི་དོ་མཉམ་ཟེར་ན། སྣོད་བཅུད་དོ་མཉམ་ཟེར། བརྟེན་པ་སྣོད་ཀྱི་འཇིག་རྟེན་ཟེར་ན། ད་དཔེར་ན་རི་ར་བ་ཁང་ཁྱིམ་འདི་ཚང་མ་བརྟེན་པ་སྣོད་ཀྱི་ང་ཚོ་ཧར་བརྟེན་ནས་འདུག་ས་རེད། ཡུལ་བ་བཅུད་ཀྱི་སེམས་ཅན་ཟེར་འདི་དེ་མྱི་དང་སེམས་ཅན་དུ་ཟེར་གོ་ནི། ད་ལྟོས་ཨ། ཁྱོད་གོ་རིམ་ཟིག་སྒྲིག་ཨ། ལྕགས་ཚེ་རིང་ཟེར་རྒྱུ་དེ་གི་ཆི་ཟིག་མཚོན་གོ་ནི་རེད། གཏེར་ཁ་ཆ་ཚང་དེ་གི་མཚོན་གོ་ནི་རེད་ད། ལྕགས་དེ་ཚེ་རིང་གོ་རེད་ད། གང་ལྟར་ཀྱང་ཁང་བ་མང་བ་ཧ་གི་ནི་གཏོར་བརླག་མང་པོ་མ་བྱས་མིན་གི། ལྕགས་དེ་ཚེ་མི་རིང་གི་ཟེར་ནི་རེད། ལྕགས་དེ་ཚེ་མ་རིང་ན་ཆུ་ཚེ་རིང་ནི་མ་རེད་ཟེར། ཆུ་གང་ནས་ཡོང་གོ་ཟིག་གི། ཆུ་མང་ཆེ་བ་དེ་བྲག་ག་བརྟེན་དོ་ནི། རི་མོ་རྡོ་དང་དེ་མོ་བརྟེན་དོ་ནི། དེ་ནས་ཡོང་གོ་ནི་རེད་ཟེར་ད། འོ་ཡ། བྲག་ཚེ་རིང་ན་ཆུ་ཚེ་རིང་གི། ཆུ་ཚེ་རིང་ན་ཆུ་ཚེ་རིང་གི། ཤིང་ཚེ་རིང་གི། ཤིང་གི་ཆི་ཟིག་མཚོན་གོ་ཟིག་གི། སྡོང་བོ་དེ་གི། ད་འདི་ན་སྐྱེ་དངོས་རྩི་ཤིང་མེ་ཏོག་ཆ་ཚང་དེ་མཚོན་གོ་ནི་རེད་ད། འདི་དག་གསུམ་ཚེ་རིང་ན། རི་དྭགས་ཚེ་རིང་། ཤ་ཚེ་རིང་། ཤ་ཚེ་རིང་གི་རྟ་ནོར་ལུག་གསུམ། རི་དྭགས་ཡོད་དོ་ཅོག་དེ་མཚོན་གོ་ནི་རེད་ད། དེ་ཚེ་རིང་ན། ནམ་མཁའི་བྱ་ཡང་ཚེ་རིང་གི། མཚམས་མཚམས་སུ་ས་འདི་ཡག་པོ་མེད་ན་བྱ་ནམ་མཁའ་འཕུར་ཆོག་ནི་རེད། ཡིན་ན་ཡང་བྱ་ནམ་མཁའ་ཆི་མི་འཕུར་རུང་ས་སྒང་དང་བྲལ་ཐབས་ཡོད་ནི་མ་རེད། ཨི་ཁ་རེ་རེ། སྐྱེ་ཁམས་དང་འདྲེས་དོ་ནི་རེད་མོ། བྱ་ཚེ་རིང་གི། ད་འདི་ལྔ་བོ་ཚེ་རིང་ན། ཆི་ཟིག་གོ་སྐབས་ཡོད་གི་ཟིག་གི། མྱི་དེ་ཚེ་རིང་རྒྱུ་གོ་སྐབས་ཡོད་གི། ལྷ་ཚེ་རིང་ཟེར་ནི་རེད་མོ་ཆ། མྱི་དེ་ཚེ་རིང་རྒྱུ་དེ་ཧ་རེ་དེ་རེ་ཅིག་ཆེ་པོ་ཞིག་གོ་ཟིག་ལྷ་ཟེར་དོ་ནི། ད་ངོ་དེ་ཀ་ཚེ་རིང་བཞག་དང་ནི། ད་ཐམ་སྤྱང་ཁུ་གི་ནི་མགོ་དགུ་ཡོད་གི་ཟེར་ནི་རེད་ཁ་རེ་ད། ཨོ་ཡ། ད་ལྟ་བུའི་ཆི་ཟིག་ཤེས་གོ་གི། བརྟེན་པ་སྣོད་ཀྱི་འཇིག་རྟེན་ཡུལ་བ་བཅུད་ཀྱི་སེམས་ཅན་ཡང་དོ་མཉམ། ཨ་ཆོ་འོག་གི་ཁོར་ཡུག་སྲུང་སྐྱོབ་རྫས་སྣ་མ་དེ་ནི་ཡོད་ཚད་ཐམས་ཅད་དོ་མཉམ་གོ། དོ་མཉམ་ན་ཚེ་རིང་ནི་རེད། ད་ཧ་གོ་ད། ཨོ་ཡ། ད་གང་ལྟར་མདོར་ན་ཆི་ཟིག་ཤེས་གོ་གི། ཚེ་རིང་རྣམ་དྲུག་འདི་གི་ཆི་ཟིག་ཤེས་གོ་གི་ཟིག་གི། སྣོད་བཅུད་དོ་མཉམ། ཁོར་ཡུག་སྲུང་སྐྱོབ་བྱེད་དགོས་གི་དེ་རེད་མོ། ཁྲུང་ཁྲུང་འདིས་ཆི་ཟིག་མཚོན་གོ་གི་ཟིག་གི། འདི་གི་འཕུར་གོ་ནོ་གི་གཤོག་རྡེབ་རྣམ་འགྱུར་ཆི་ཟིག་རྣམ་འགྱུར་དེ་གི་ཆི་ཟིག་མཚོན་གོ་ཟིག་གི། ང་ཡུལ་བོར་ད་ང་ཡུལ་མེད་གི། ང་ཡང་བསྐྱར་འཕུར་ནས་ཅིག་གི་འགྱོ་དགོས་ཀྱི་རེད། ང་ཡུལ་བ་གསར་བ་ཟིག་བཙལ་ནས་འགྱོ་དགོས་ཀྱི་རེད། དེ་ཉི་མ་དེ་ནས་བཟུང་ནི་ད། བརླན་ས་དེ་གཤགས་པ་དང་མཉམ་དུ། འབྲོག་པ་མ་ཟད་ད་ནམ་མཁའ་གི་ཁྲུང་ཁྲུང་དང་བཅས་པ་གི་སེམས་མེད་འཚེར་སྣང་ཐོན་ཡོང་ནི་རེད། ད་འདི་ཆུས་གནོད་པ་བྱས་ནོ་རྒྱུ་མཚན་གི་ཐམ་གི་དུ་ས་ར། ད་ཆུས་གནོད་པ་བྱས་ནོ་རྒྱུ་མཚན་གི་རྩྭ་ས་འདི་སྐྱེ་དངོས་ཇེ་སྡུག་ལ་སོང་། གཅིག་བྱས་ན་འགྲོ་བ་མིའི་རིགས་རྐང་བ་གཉིས་ཐོག་ལངས་འགྱོ་མཁན་འདི་མ་ཐོན་པའི་སྔོན་ནས་བཟུང་ན་ཨ་བྲ་ཟེར་གྱི་འདི་སྔོན་ནས་ཡོད་འདུག་ཟེར་ནོ། དེ་གི་ཨ་ཆོ་ཡོང་ནོ་དུག་གི་སོང་ན་ཨ་བྲ་བསད་བཏང་ན། འཇིག་རྟེན་གནས་ལུགས་དང་མི་འཚམ་གི་རེད་བ། རེད། ཨོ་ཡ། ད་གང་ལྟར་མདོར་ན་ཆི་ཟིག་ཤེས་དགོས་གི། མཚོ་བོད་མཐོ་སྒང་འདི་ན་རྩྭ་ཐང་འདིའི་ཐོག་ནས་ཨ་བྲ་ཁུ་རུ་བཟོས་ནས་དང་འཚོ་བ་སྐྱེལ་ཏེ་བསྡད་འདུག་འདུག་ས་སྟེང་གི་ཝ་ལ་སོགས་པ། ནམ་མཁའ་གི་ནེའུ་ལེ་ལ་སོགས་པ་ཆི་ཟིག་ཡོད་གི་ཟིག་སྲོག་ཆགས་38་ལྷག་ཙམ་ཡོད་གི། འདིའི་ནང་ན་དེ་རིང་ཁ་སང་སྐད་ཆ་ཅི་ཟིག་རྒྱལ་ཁབ་ཀྱི་རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་གསུམ་པ་སྲོག་ཆགས་མང་པོ་ཡོད་ནི། འདི་དག་ཚང་མ་ཆི་ཟིག་ཨ་བྲ་འདི་ཚོས་ནི་ཁ་གསོས་ནི་བདེ་རོ་ནི། ཁིར་གི་དོ་མཉམ་བདེ་རོ་ནི། ཡིན་ན་ཡང་ལོ་30་40་གི་སྔོན་ནས་ཨ་ཕ་ཨ་མ་དེ་ཚོ་དང་ཨ་མྱེས་དེ་ཚོ་ཁྲིད་དེ་ར། འདི་ཚོ་ཚང་མ་གཏམ་རྒྱུད་བཤད་རྒྱུ་ཡོད་ནི། ཡང་ཚན་རིག་པ་དེ་མི་མཐོང་ནི་ཆི་ཟེར་གི་འདུག་རྩྭ་ཐང་ཐོག་གི་རྩྭ་འདི་རྟ་ནོར་ལུག་གསུམ་གིས་ཟོས་ནི་དེ་ཤེད་རྒྱས་ནི་དེ་ར་དེ་བཙོང་ནི་མང་ཚོགས་དང་ཕྱི་ཁོ་ལོག་གོ། འདི་ཆ་ཟ་རྒྱུའི་རྩྭ་འདི་སུས་ཟ་གི་འདུག་ཨ་བྲ་གིས་ཟ་གི་འདུག་ད། ཨ་བྲ་ནི་དགོས་རྒྱུ་ཟིག་མ་རེད་ད། ཨ་བྲ་ནི་མེད་ནི་ཅིག་གཏོང་བ་ཟིག་དུག་ཡིན་དང་ད། དེའི་སྐབས་ཀྱི་དུག་དེ་ཤུགས་ཆེན་པོ་རེད་ད། དེ་གི་མྱི་གིས་ཨ་བྲ་དུག་ཡིན། ཨ་བྲ་ཤ། ཨ་བྲ་གི་ཤ་དེ་རོ་དེ་བྱ་དང་སྤྱང་ཀི་དེ་གི་མི་དེ་གིས་ཟོས་གི་ཟོས་གི་དེ་ད་རྩྭ་ཐང་ཁ་ན་ཨ་བྲ་གི་མགོ་གནོན་མཁན་གི་སྲོག་ཆགས་38་ཡོད་ནོ་དེ་ཚང་མ་འགྱུར་བ་ཐོན་སོང་། ཨ་བྲ་ལོ་ཚོད་ཚང་མ་གཉིས་སྐྱེས་ནི་ད། དེ་གི་ཨབ་ར་གི་གྲངས་ཀ་ཇེ་མང་ལོག་སོང་ཟེར་ནས། ད་མདོར་ན་དེ་རིང་ཁ་སང་ཨབ་ར་མང་འགྱོ་རྒྱུ་རྒྱུ་མཚན་འདི། ནམ་མཁའ་ནས་ལོ་བརྒྱ་ལྷུང་ཡོང་ནོ་འདི་དེ་མོ་འདི་རྩ་བ་ཉིད་ནས་མ་རེད། མྱི་གི་རྣམ་དཔྱོད་དང་ཤེས་རབ་གི་མ་འདང་བས་ལས་ཀ་ལས་ཉེས་ཀྱི་བཞག་ནོ་དེ་གི་རྒྱུ་མཚན་འདི་ཨབ་ར་མང་ནི་འདི་ལ་ས་ནག་མང་པོ་ཐོན་ཡོང་ནི་རེད། དེ་ནས་གཏེར་ཁ་སྔོག་རྒྱུ་ཡིན་ས། དཔེར་ན་ཨ་ཅོ་ཁུ་བོ་མཐོ་སྒང་གཙང་གསུམ་གི་ས་ཆ་རྨ་འབྲི་རྫ་གསུམ་གི་འབྱུང་ཁུངས་ཁུར་བོ་ནི་གཏེར་ཁ་སྔོག་ས་གྲངས་མེད་པ་རེད་ད། གཏེར་ཁ་སྔོག་གོ་དུས་ཆི་བྱ་གི་འདུག་ཟེར། མཚམས་མཚམས་དབྱར་ཁ་གཏེར་ཁ་སྔོག་གོ་དུས་ནི་ནམ་མཁའ་ཁ་དང་མེ་མདའ་སྒྱོགས་མདའ་དེ་མོ་བརྒྱབ་ནི་གྲིབ་གཏོར་ན་ཆར་འབབ་གི་མ་འཇུག་ཆར་འབབ་གི་མ་འཇུག་ན་རི་གི་ཉིན་འདི་ཚང་མ་ཚིག་ནི། དེ་གི་རྩྭ་ཡོད་ཁ་མ་སྐྱེས། དེ་གི་དེ་རི་ངོ་ཁ་ཐོང་ཐེག་གི་ཐེག་གི་ཞ་བོ་རྒྱུག་ནི། ཆུ་ལོག་ཡོང་ནི་དེ་མོ་ཅིག་མཐོང་ནི་རེད། ད་འབབ་ཚེ་དེ་འབབ་གི་མ་འཇུག་མི་འབབ་ཚེ་དེ་དེ་ཡང་ཆར་པ་མང་བོ་ནམ་མཁའ་གི་ཆར་འབབ་རྒྱུ་ཆོས་ཉིད་དེ་འགྱུར་བ་བཏང་བཏང་ནི་རེད། དེའི་རྒྱུ་མཚན་གི་རྩྭ་ས་བྱེ་མ་ལོག་སོང་ནི་རེད། ད་དེ་ཚོ་ཚང་མ་ལོ་རྒྱུས་རེད་ཨ། ཕ་ཡུལ་གི་བྱུང་བ་བརྗོད་པ། རྩྭ་ས་འདི་ཇེ་ངན་ཇེ་སྡུག་ཇེ་ངན་ཇེ་སྡུག་གི་འགྱོ་རྒྱུ་གི་རྒྱུ་མཚན། རྒྱུ་མཚན་རྩ་མོ་ཚིག་ཁ་གཅིག་རྩ་བ་ཉིད་ནས་མ་རེད་ཟེར་ནི་རེད་ཨ་གོ། ཨོ་ཡ། རྒྱུ་མཚན་མང་ཡོད་གི་ཟེར་ནི་རེད། མང་ནི་ཁ་སང་སུས་བཤད་ཟེར་གི། ཨ་ཡེ་ཨ་མྱེས་ཆ་གི་བཤད་ཡོང་ནི་རེད་ཟེར། ད་དེ་རིང་སྐད་ཆ་དེ་ཚོ་ཁོ་རང་ཁྱེད་ཆ་ཤེས་གི་རེད་ཟེར། ཨོ་ཡ། ཁྱེད་ཆ་གི་ཡང་མ་འོངས་པ་ན་སློབ་གྲྭ་ཆེན་མོ་མང་པོ་ནང་ཤེས་དགོས་རྒྱུ་རེད་མོ། ཤེས་པ་ཙམ་མ་ཡིན་པ་ཁ་ཤར་ཁུལ་ནང་ཐ་སེ་འདི་བདག་རྒྱག་དགོས་རྒྱུ། འདི་ཆུ་མང་པོ་འབག་བཙོག་ཐེབས་སོང་ནི་ད། ཆུ་བཙོག་པ་ལོག་སོང་དུས་ནི་ནང་གི་ཉ་ཇོ་མོ་མགོ་དྲུག་ཚང་མ་ཤི་སོང་། ཤི་སོང་དུས་ཡང་ཁྲོང་ཁྲོང་འདུག་ས་མེད་རུ་འཕུར་ལོག་སོང་། ད་ཆུ་འདི་མོ་མང་ཙམ་འབག་བཙོག་ཆེ་ཐེབས་སོང་ནས། དེ་བསམ་བློ་གཏོང་དགོས་རྒྱུ་རེད་མོ། བཙོག་པ་ཆེ་ལོག་སོང་ནས། ཡང་ཕལ་ཆེར་ལོ་40་གི་ལོ་30་40་གི་ལོ་རྒྱུས་ཡོད་ནི་རེད། ཚན་རིག་པ་མང་པོ་ནུབ་ཕྱོགས་བུད་སོང་། ནུབ་ཕྱོགས་ཟེར་ན་ཕྱི་རྒྱལ་གྱི་ས་ཆ་བུད་སོང་། ཕྱི་རྒྱལ་གྱི་ས་ཆ་ཨ་ཆ་རི་ཁ་མ་རེད་ད། ཨ་ཆུ་འདི་ནི་ཁྱིམ་ཚང་ཟིག་གི་ནས་ཟོག་ཆ་ཟིག་འཚོས། ལུག་ཆ་ཟིག་འཚོས། གི་ནས་ཡང་ཁྱིམ་ཚང་ཟིག་ཟོག་ཆ་ཟིག་འཚོས། དེ་མོ་གི་བསྡད་དོན་ནི་དེ་གཅིག་རེད། གཉིས་དུ་མཚོ་བོད་མཐོ་སྒང་འདི་ཆི་ཟེར་གི་ཟིག་གི་ཆ་གཅིག་ཤེས་ན་དེ་མོ་ཐ་སྙད་བཞེངས་འོང་རྒྱུ་རེད། ས་ལི་སྨན་ལྗོངས་དེ་མོ་ཨེ་ཟིག་སྤུ་ལྡན་ཡིན་དེ་མོ་ཟེར་འདི་རེད་མོ། ད་གང་ལྟར་མདོར་ན་ཆི་ཟིག་ཤེས་དགོས་གི་ཟིག་བོད་གི་མཚོ་བོད་མཐོ་སྒང་དུ་འདི་ཁ་ནས་སྐྱེས་འདུག་ནོ་རྩི་ཤིང་ཚང་མ་སྨན་ཡིན་ཟེར་ནི་ད། འདི་མོ་ཟིག་ཡིན་ས་ནས་གི་རྟ་ནོར་ལུག་གསུམ་འཚོ་སྐྱོང་གྱིས་བསྡད་ན། ལོ་རྒྱུས་ཀྱི་དངོས་གནས་བཟུང་ནི་ཚང་མ་ཤི་འགྱོ་རྒྱུ་དེ་མོ་ཡོད་ནི་མ་རེད། ཡིན་ན་ཡང་ཆེད་མཁས་པ་དེ་ཚོ་གི་ཆི་ཟིག་གི་ནུབ་ཕྱོགས་ཀྱི་སློབ་སྦྱོང་ཡོད། ནུབ་ཕྱོགས་ནས་གི་ལུག་ཁྲི་ཚོ་གསུམ་བཞི་བཞི་ལྔ་ལྷན་ཅིག་གི་ཚུལ་དུ་དེའི་ནང་གི་དངོས་གནས་ཀྱི་གཅིག་ཐོན་དང་ན་ཚང་མ་ངུ་དགོས་དང་ནི། དེའི་རྒྱུ་མཚན་ཆི་རྒྱབ་དགོས་ཟིག་གི་ཆུ་ཆེན་པོ་གི་ནང་དུ་སྨན་བརྒྱབ་ན་དེའི་ནང་སེམས་ཅན་སྐྱ་གི་འཇུག་དགོས་ན། ད་ལྟ་ཞིག་ཚན་རིག་རེད་དུ་དེའི་རིག་པ་དེ་ཁུར་ནས་ཡོང་ནི་ཨ་ཆ་བོད་གི་ས་ཆ་འདི་ནས་དཔེར་ན་ཁྱེད་ཅག་བརྒྱ་ཤོག་བརྒྱ་ཁ་དགོས་རྒྱུ་འདི་ཆེས་ཉུང་མཐའ་ལོ་ལྔ་དྲུག་བདུན་ནི་ས་ཆ་ས་ཆ་འདྲ་ནི་མ་རེད། ཆ་ཚང་འདི་དང་། ད་ལྟའི་ཤིང་མའི་ནང་རྒྱབ་ནོ་གི་སྨན་ཟེར་ན་འདྲ་དུག་ཟེར་ན་འདི། ཅིག་ག་ཁུར་འགྱོ་ན་རྩ་ཉིད་ནས་གང་མངགས་བཏང་ནི། མྱིག་བཙུམ་ནི་ཡོད་ཚད་དང་མངགས་བཏང་ནི། ཆུ་ཕྲན་ནང་ཆུ་ནང་མཚོ་ནང་ཚང་མ་མངགས་བཏང་ནི། ངི་ཆ་ས་ཆ་ནི་གི་ནི་ཤིང་མཚོ་ཟེར་གྱི་མཚོ་ཡོད་པ་ཟེར་ནི། དེའི་ནང་འདི་ན་བྲག་ཤར་ཟེར་གྱི་ཆུ་མགོ་ཟིག་གི་འདི་ནས་གི་ཤིང་མའི་རྒྱག་ས་ལས་བཏང་ནི། འདི་དུག་འདི་ཁ་ཚང་གང་མངགས་བཏང་ཟིག་ཤར་སེ་མཚོ་ནང་མངགས་བཏང་། མཚོ་དེ་ཁ་ཚང་སྐམ་སོང་ཟིག་ད། འོ་ཡ། དེ་གི་ཆི་ཟིག་བྱེད་དགོས། ཆུ་ཟེར་རྒྱུ་བོ་དེ་འབག་བཙོག་ཐེབས་སོང་ནི་རྒྱུ་མཚན་གི། ཡང་རྩྭ་ས་བྱེ་མ་ལོག་ཅིག་གི་རྒྱུ་རྐྱེན་ལོག་སོང་ནི་རེད། འོ་ཡ། ཐམ་གི་ཆུ་བརྫིས་ན་མ་བརྫིས་ན། ཆུ་དེ་ཚེ་རིང་ན་ཤིང་དེ་ཚེ་རིང་ནི་རེད། ཤིང་དེ་ཚེ་རིང་ན་སྐྱེ་དངོས་དེ་ཚེ་རིང་ནི་རེད་མོ། འོ་ཡ། དེ་ཆོས་ཉིད་དེ་འགྱུར་བ་བཏང་བཏང་ནི་རེད། འདི་ད་ལོ་རྒྱུས་མ་རེད་གོ། དེ་རིང་ཁ་སང་ཏག་ཏག་གོ་རེད། ལྕགས་ར་རྒྱབ་བཏང་ནི། འདི། ལྕགས་ར་རྒྱབ་བཏང་ནི་ཆི་མི་འདུག་ཟིག་ད་ཡུལ་ཡ་ཁ་སང་ལྕགས་ར་རྒྱབ་བཏང་ཟིག་གི། འདི་ལྕགས་ར་རྒྱབ་བཏང་ནི། ལྕགས་ར་རྒྱབ་བཏང་ནི་འདི་རྨ་ཆུ་རེད། འདི་ཁྱིམ་ཚང་འདི་བ་གི་རྨ་ཆུ་འདི་བལྟས་ན་ཆོག་ནི་རེད། འཐུང་ན་ཆོག་ནི་མ་རེད། འདི་ངའི་རྩྭ་ས་མ་རེད་མ། དེ་གི་ཐབས་ཤེས་མེད་རེད། འདི་ནས་དོང་ཆུ་བརྐོས་བཏང་། དོང་ཆུ་བརྐོས་བཏང་དུ་འབྲོག་ཁ་ཆུ་ཡོར་ཆ་རེད་མོ། དེ་གི་ནང་ནས་གི་དེ་ལོག་གི་ཆུ་དྲངས་ནས་སྒོ་ཁ་ངོ་བཞག་ཉེ་ཟོག་སེམས་ཅན་ཚང་མ་གི་འཐུང་རྒྱུའི་ཆེད་དུ་དོང་ཆུ་མར་བརྐོས་ཡོང་ནི། དོང་ཆུ་བརྐོས་པ་དང་མཉམ་དུ་ས་རིམ་པ་ཆུ་རིམ་པ་ས་རིམ་པ་ཆུ་རིམ་པ་ཅིག་ཡོད་ནི་རེད། ས་འོག་གི་ཆུ་དེ་མར་ལངས་སོང་དུས་ནི་ས་ཐུར་བབས་ཡོང་ཟེར་ནི་རེད། ད་བར་གི་ཆུ་དེ་རྩ་བ་ཉིད་ནས་མེད་ནི་ཅིག་སོང་ཟིག་གི། འགྱུར་བ་ཐོན་སོང་ཟིག་གི། ད་འབག་བཙོག་གི་ནང་འབག་བཙོག་ཆེས་ཆེའོ། ཆུ་གི་གནོད་པ་ཐེབས་གོ་ནོ་གནོད་པ་ཆེས་ཆེ་ཤོས་དེ་ས་འོག་གི་ཆུ་ཡིན་ཟེར་ནི་རེད། ད་དེ་གནོད་པ་ཐེབས་སོང་ནི། ད་དེ་ཡང་མ་འོངས་པ་ནི་རྩྭ་ས་བྱེ་མ་ལོག་ཅིག་རྒྱུ་རྐྱེན་རེད། ནི་རི་མ། ལུག་གི་རི་མ། འོ་ཡ། འབྲོག་པ་རྒད་པོ་ཆ་གི་ཆི་ཟེར་ནི་དེ་ཟིག་གི། ལུད་ཟེར་རྒྱུ་ལུད་ཟེར་ན་མ་ཟེར་ན། ནོར་གི་ལྕི་བ་དང་ལུག་གི་རི་མ་ལ་སོགས་པ་འདི་ཨ་ཕ་ལྟ་བུ་ཡིན་ཟེར། ད་ས་གཞི་ཆེན་མོ་འདི་ཨ་མ་ལྟ་བུ་ཡིན་ཟེར། ད་དེའི་ངོ་ནས་སྐྱེས་ཡོང་ནོ་རྩི་ཤིང་མེ་ཏོག་དེ་ཚོ་ཚང་མ་ཆི་ཟིག་ཟེར་གི་བུ་རམ་ཚར་གྱི་ལྟ་བུ་ཡིན་ཟེར་ནི་ད། དེ་གི་དེ་རིང་ཁ་སང་ཆི་རྒྱག་གོ་དེ་ཟེར་གི་རྒྱ་ནང་ནས་གི་རྫས་འགྱུར་མེད་ས་གི་དེ་ལུད་མང་དགོས་དང་རྗེས་མ་དེ་ཆ་ཚང་རྒྱ་ནང་འགྲོ་གི་འདུག་ནི་ད། རྒྱ་ནང་འགྲོ་སོང་ཟིག་གི་ཡང་གཅིག་གི་ཤུལ་མ་མ་འོངས་པ་ན་ལོ་20་དང་30་40་གི་རྗེས་ནས་ལོ་40་སྔ་ནས་ལུད་དེ་ཚང་མ་མེད་ནས་ཀྱི་དང་རྒྱུ་མཚན་གི་རྩྭ་ས་འདི་བྱེ་མ་ལོག་སོང་ཅིག་ཅིག་ཅིག་ཟེར་རྒྱུ་རེད་མོ། དེ་ཚོ་ཚང་མ་དེ་རིང་ཁ་སང་བྱུང་གོ་ནོ་རེད། འོ་ཡ་དེ་ནས། ད་འདི་མི་མང་རྒྱུ་མཚན་འདི་མི་མང་ཟིག་གི་འཁྲིག་ནས་ཆི་ཟིག་ཡོང་རྒྱུ་རེད་ཟིག་གི། རྩྭ་ས་བྱེ་མ་ལོག་སོང་། ཁྱེད་ཤོ་གཅིག་བྱས་ན་དེ་རིང་ཨ་ཆོ་འདི་ནས་བསྡད་འདུག་ཟེར་ན། རྩྭ་ས་བྱེ་མ་ལོག་སོང་ཟེར་ན་ཁྱེད་ཚོ་ཚོར་སྣང་དེ་ཆེ་ཟིག་ཡོད་རྒྱུ་མ་རེད། ཁྱེད་ཚོ་ཉི་མ་དེ་རིང་བཟུང་ག་ལེ་བརྙན་འཕྲིན་ནང་ལ་ལྟོས་ཏེ་ཤེས་དེ་རེད། མྱི་གི་རིགས་དང་གོང་བྱེ་མ་རེད་ད། རྩྭ་རྐང་ཚར་གཅིག་སྐྱེ་རྒྱུ་མེད་ས་དེ་མོ་ས་ཆ་མང་པོ་ཡོད་འདུག་གོ། བྱེ་མ་ལོག་སོང་དུས་ཆུ་འཐུང་རྒྱུ་ཡོད་མ་རེད་ད། ར་སེམས་ཅན་ཡོད་མ་རེད་དེ་མི་རེད་ད། མ་འོངས་པ་ནི་ཁྱིམ་དུ་ཆགས་རྒྱུ་ཡོད་ཟེར་གི། འདི་ལྟར་ལྕགས་ར་རྒྱབ་རྒྱུ་ལྕགས་ར་མང་པོ་རེད། ཡིན་ན་ཡང་སྦྲ་ནག་མྱི་གི་རིག་རྒྱུ་མེད། བི་ཀར་འདི་མི་གཅིག་གཉིས་ནི་རིག་རྒྱུ་མེད། དེ་ནས་རླུང་འཚུབ་ཆེན་པོ་ཡོང་ནས་ས་རྡོ་མང་པོ་ཐུག་གི། དེ་ནས་ནོར་ནག་བདག་པོ་མེད་རེད། ནོར་ནག་རུས་པ་ལོག་ཐོག་རེད། མཚོ་སྔོན་མཐོ་སྒང་དུ་སྟོང་བ་ལོག་སོང་ཟེར་གོ་ནི་ད། ཨོ་ཡ། ངས་ཅི་བྱ་ཤེས་ལ། ཐེངས་མ་གཅིག་ང་མཚོ་སྔོན་པོ་ས་ཆ་སོང་འདིར། འདི་མི་བི་ཀ་ཟིག་གི་སྒོ་ཁ་ནས་རླངས་འཁོར་ཆ་གི་ཆ་གི་བདུན་ཡོད་གི། ཐ་ཀན་ནི་ཟོག་ལུག་རྩ་བ་ཉིད་རིག་རྒྱུ་མེད། ཨོ་ཡ། ད་མུ་མཐུད་དུ་འདི་མི་སོང་ན་གཅིག་བྱས་ན་མ་འོངས་པ་ནི་རྩྭ་ཐང་འདི་ཁ་ནས་གི་འབྲོག་པ་སྦྲ་ནག་ནོར་ལུག་མྱི་གི་རིག་རྒྱུ་མེད་ནི་མི་ལོག་འགྱོ་རྒྱུ་རེད། ད་འདི་ཁ་ཚོན་ཆི་ཟིག་དེ་རིང་ཁ་སང་གི་གནད་དོན་རེད། འདི་གི་ཆི་ཟིག་རྩྭ་ཐང་གི་འབྲོག་པ་གི་རྒད་པོ་ཚོ། ཨ་རོ་ད་ཅིག་མིན་ཁ་རེད་འོ་ཟེར་དང་འདུག་ད། ཡང་འབྲོག་པ་རྒད་པོ་ཆ་གི་ཆི་ཟིག་ཕ་ས་གསེར་གི་གཞོང་བ་ཟེར་འདུག་ད། གཞོང་བ་ཟེར་ནི་ཤེས་ག་ཤེས། སྲན་མ་འཇོག་ས་རེད་མོ། དཔེ་བཞག་ན་རེད། ཕ་ཡུལ་འདི་གསེར་རེད། གསེར་ཡིན་ནི་མི་གསེར་གི་གཞོང་བ་ཟེར་ད། གསེར་གི་གཞོང་བ་ཟིག་ངུ་སོ་བཞག་ན་ང་ལྟོགས་ནི་ཤི་འགྱོ་ནི་མ་རེད་མོ། འོ་ཡ། ཕ་ས་གསེར་གི་གཞོང་བ་འདི་དེ་འདི་མི་རྒྱུ་མཚན་འདི་མི་མང་ང་ཟིག་འོག་ནས་ཀི། ད་ཅི་ངས་རྗེས་འདུག་འགྱོ། ཨ་ར་ཆོ་ཨ་ཆོ་རང་འདུག་ཉན་གྱི་མ་རེད། ད་ཨ་ཅག་ཅིག་ཐུབ་ན་མ་ཐུབ་ན་འདི་ཅིག་ལས་ཀ་ཟིག་ལས་དགོས་ཀྱི་རེད་བསམ་ནི་རེད་ད། རྒད་པོ་ཆ་བཅུ་བྱ་དགོས་ན་འདི། ལ་ལས་འཕྲུལ་རྟ་བཞོན། ལ་ལས་རྟ་བཞོན། ལ་ལས་གཡག་རྒན་བཞོན་ཐོང་། འབྲོག་པ་ཆ་གི་ཐོག་ཏུ་མོ་ཆི་ཟེར། ཨ་ཡ་ང་།